ཨ་ཟེར་སོ། ཁ་ཆེ་མ་ས། ཡ་ཡ། ད་ང་གཉིས་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན་ད། ལགས་སོ། ལགས་སོ། ད་ཨ་ནི་དེ་རིང་ང་གཉིས་སློབ་ཚན་འདི་དང་པོ་དེ། ཨོ། འདི་རེད་ཤག་ད་ཁ་སང་ང་གཉིས་རྒྱས་བསྡུས་ཀྱི་སྐོར་གྱི་ནང་ལོགས་ནས་བསྡུས་པའི་སྐོར་ལ་སྦྱངས་ར། རེད། བསྡུས་པའི་སྐོར་ལ་སྦྱངས་རེད། ད་དེ་རིང་ང་གཉིས་སློབ་ཚན་འདི་དངོས་གཞིའི་སྒང་ལ་ཕར་མ་ཕྱིན་པའི་སྔོན་ལ། ཨ་ནི་འདི་འདྲའི་ཞིག་སྦྱང་གི་ཡིན་ད། དང་པོ་ངས་ཁྱེད་རང་ལ་འདུག་སེ་ལབ་ཀྱི་ཡིན། ཨ་ནི་I miss you ལབ་ན་བོད་སྐད་ནང་ལ་ག་འདྲས་ལབ་ཀྱི་རེད། ང་ཁྱེད་རང་དྲན་གྱི་འདུག་ཡ། ཨོ་ཁེ། ངས་ཁྱེད་རང་དྲན་གྱི་འདུག་ཨོ་ཁེ། ངས་ཁྱེད་རང་དྲན་གྱི་འདུག་དེ་ལབ་ར། ད་ཁ་སང་ང་གཉིས་རྒྱས་བསྡུས་སྦྱངས་རེད་བ། ད་འདིའི་ནང་ལོགས་ལ་I miss you too ལབ་ར། I miss you too ལབ་ན་ད་བོད་སྐད་ནང་ལ་ད་ག་འདྲས་ལབ་ཡོད། ད་རྒྱས་བསྡུས་བེད་སྤྱོད་བྱེད་ཡ་རེད་ད། ང་ཡང་ཁྱེད་རང་། ངས་ཡང་ཁྱེད་རང་ལ་དྲན། དྲན་གྱི་འདུག་ར། ང་ཡང་ཁྱེད་རང་དྲན་གྱི་འདུག་ལབ་ན་ད་དེང་སང་ལབ་སྟངས་བྱས་ན། ང་ཡང་། ང་ཡང་རེད་བ། ང་ཡང་ཁྱེད་རང་དྲན་གྱི་འདུག་ཨོ་ཁེ། འདི་ར། འོ་ཡ། ད་འདི་ཡིན་ན་ཡང་འདི་ལ་བྱེད་སྒྲ་ཞིག་སྦྱར་བ་ཡིན་ན། སྐད་ཆ་བཤད་སྟངས་དངོས་གནས་བྱས་ན། ཨ་ནི་རྗེས་འཇུག་ས་གི་ཤུ་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ག་ད་བ་ས། གྲ་མཐར། ག་མཐར་ཀྱང་། ཀྱང་ར། འོ་ཡ། In written form. Written ནང་ལོགས་ལ་ག་འདྲས་བྲིས་ཡོད་རེད། ངས་ཀྱང་། ཁྱེད་རང་དྲན་གྱི་འདུག་ཨོ་ཡ། I miss you ལབ་ན་ངས་ཁྱེད་རང་དྲན་གྱི་འདུག I miss you too ལབ་ན་ངས་ཀྱང་ཁྱེད་རང་དྲན་གྱི་འདུག་ལབ་ར། རེད་མ་རེད། རེད་ཀྱང་། ཡ་ཡ་ཡ། ད་ཡང་བསྐྱར་གཅིག་བེད་སྤྱོད་བྱེད་ཀྱིན་ད་འདི་ཁྱེད་རང་ཡིན་ད། ཨུབ། ཁོ་འདྲ་སོང་། I་love གི་ད་ཆ་བརྗེད་འགྲོ་གི་འདུག་ག་རེད། I love you. I love you ལབ་ན་བོད་སྐད་ནང་ལ་ག་འདྲས་ལབ་ཀྱི་རེད། ངས་ཁྱེད་རང་དགའ་གི་ཡོད། ང་ཁྱེད་རང་ལ་དགའ་གི་འདུག་ཡ། དེ་ལབ་ཤི་ར། ད་དེ་མི་གཅིག་གིས་ལབ་སོང་ན། ཨ་ནི་ཕར་ལ་ལན་ཞིག་རྒྱག་དགོས་ར། ད་དེ་ལན་རྒྱག་དུས་ཙམ་པ་ལ་མང་ཆེ་དེ་ལབ་ཀྱི་ར། I love you too དེ་ལབ་ཀྱི་ར། I love you too ལབ་ན། ཨ་ནི་དེ་ལབ་ཀྱི་རེད། ང་ཡང་། ང་ཡང་། ཁྱེད་རང་ལ་དགའ་གི་ཡོད། ཨོ་ཡ། ང་ཡང་ཁྱེད་རང་ལ་དགའ་གི་ཡོད། ཨོ། དགའ་གི་འདུག་ཡང་མིན་ན་དགའ་གི་ཡོད། ཨོ་ཁེ། ཨོ་དེ་རེད། ང་ཡང་ཁྱེད་རང་ལ་དགའ་གི་འདུག་ཨོ་དེ་འདྲས་ལབ་ཡོང་དུས་ཙམ་པ་འདི་གས་དེ་ཁ་སང་སྔོན་མ་ང་གཉིས་སྦྱང་ཡག་གི་འདིར། རྒྱས་བསྡུས་ཀྱི་ནང་ལོགས་ནས་བསྡུས་པ་ལབ་ཡ་ཅོ། ཨོ་དེ་ར། ང་ཡང་། ང་ཡང་། ངས་ཀྱང་། རེད་བ། ཨོ་དེ་རེད། དེ་ཁ་སང་ང་གཉིས་སྦྱངས་ཚར། ད་དེ་གཞུག་གུ་དེ་ལ་ང་གཉིས་ཏོག་ཙམ་ཀོམ་པི་ལི་ཁེ་ཊེཌ་ཅིག་ཡོད་རེད། འདི་ཡང་དེ་རྗེས་ལ་དང་སྔོན་ལ་བེད་སྤྱོད་བྱེད་ཡག་གི་ཁྱད་པར་ཡོད་ར། ཨོ་དེ་འདྲ་ཡིན་དུས་ད་ངས་ཁྱེད་རང་ལ་འདི་བེད་སྤྱོད་བཏང་སྟངས་སྐད་ཆ་དྲིས་ཡོད་ད། I have Tibetan book as well. I do have Tibetan book. རེད་བ་ཡང་། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་གཉིས་ཀ་ལོ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་པ་དེ་གཅིག་པ་རེད་ད། ར། ད་འདི་བེད་སྤྱོད་བྱེད་ཡོང་དུས་I have Tibetan book as well ལབ་ན་བོད་སྐད་ནང་ག་འདྲས་སེ་འགྱུར་ག། ང་ལ། ང་ལ། བོད་པའི་དེབ་ཅིག་བོད་ཡིག་ཨོ་ཁེ། བོད་ཡིག་དེབ། དེའི་གཞུག་གུ་དེ་ལ་ཨ་ནི་ཀྱང་། ཕྲད་ག་རེ་ཐོབ། ཀྱང་། ཀྱང་ཡོད། ཡོད། ཨོ་ཁེ། ང་ལ་བོད་ཡིག་དེབ་ཀྱང་ཡོད་པས་འོ་ལགས། འོ་དེ་དུས་དེབ་ཀྱང་ཡོད་ལབ་དུས་ཙམ་པ་ལ་བོད་ཡིག་དེབ་མིན་པ་དབྱིན་ཇི་དེབ་དེ་འདྲ་ཡང་ཡོད། དབྱིན་ཇི་དེབ་ཡོད། ཧིན་དི་དེབ་ཡོད། སྤེ་ནིཤ་དེབ་ཡོད། བོད་ཡིག་དེབ་ཀྱང་ཡོད་ལབ་དུས་ཙམ་པ་ལ་ཀྱང་དེ་རྗེས་ལ་བེད་སྤྱོད་བྱས་སོང་། ད་དེའི་གཞུག་གུ་དེ་ཡིན་ད། I do have Tibetan book. ད་འདི་ག་འདྲ་བརྗོད། ང་ཀྱང་། ང་གི་ཤོག་གུ་དེ་ལ་ཕྲད་ག་རེ་ཐོབ་རེད། ག་ད་བ་ས་གྲ་ད་ཀྱང་ང་ན་མ་ར་ལ་མཐའ། ཡང་། ང་ཡང་། འ་དང་མཐའ་མེད་འ་དང་ཡང་ར། ང་ལ་ཡང་། ཨོ་ཁེ། ང་ལ་ཡང་། བོད་ཡིག་དེབ་ཡོད། ང་ལ་ཡང་བོད་ཡིག་དེབ་ཡོད། ཨོ་དེ་རེད། ད་དེ་དུས་སྐབས་ལ་ཡང་དེ་འདུག་བ་ལ་བེད་སྤྱོད་བྱས་སོང་། ཨོ་དེ་རེད། ཁྱད་པར་འདུག་ཨ། ཁོ་གཉིས་བར་དུ་དེ་ལ། I too have Tibetan book. I have Tibetan book as well ལབ་དུས། དབྱིན་ཇིའི་དེབ་དེ་འདྲ་ཡོད། བོད་ཡིག་དེབ་ཀྱང་ཡོད་ལབ་དགོས། I too have Tibetan book. ང་ལ་ཡང་བོད་ཡིག་དེབ་ཡོད་ལབ་དུས་ཙམ་པ་ལ་ཁྱེད་རང་ལ་འདུག་ང་ལ་ཡང་ཡོད། རེད་བ། ཨོ་དེ་ཡང་བསྐྱར་གཅིག་ཡིན་ད། ཡང་བསྐྱར་གཅིག I can speak Tibetan as well. དེ་བོད་སྐད་ནང་ལ་ག་འདྲས་བསྒྱུར་ག། ང་ལ། ངས། ད་ངས་ག་རེ། ཨ་ནི། བོད་སྐད། བོད་སྐད། ཡང་། བོད་སྐད་ཀྱི་གཞུག་གུ་འདི་ལ་ཕྲད་ག་རེ་ཐོབ་ཀྱི་རེད། བོད་སྐད་ཀྱང་། ག་ངས་བོད་སྐད་ཀྱང་། རྒྱབ་ཤེས་ཀྱི་ཡོད། རྒྱབ་ཀྱི་ཡོད། ཨོ་ཁེ། ཡ། རྒྱབ་ཤེས་ཀྱི་ཡོད་ཡ། རྒྱབ་ཤེས་ཀྱི་ཡོད། ཨོ་དཔེ་ཡག་པོ་འདུག་ད་དེའི་གཞུག་གུ་དེར་ད། I too can speak Tibetan. ང་ལ་ཡང་། ཨོ། ངས། ངས་ཡང་། ངས་ཡང་ཡོང་གི་རེད་པས། ས་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ངས་ཀྱང་། ཨོ་ཁེ། ངས་ཀྱང་། བོད་སྐད། སྐད་རྒྱག་ཤེས་ཀྱི་ཡོད། ཨོ་ཁེ། བོད་སྐད་རྒྱག་ཤེས་ཀྱི་ཡོད། དེ་གཉིས་བར་དུ་དེ་ལ་དཔེ་ཁྱད་པར་འདུག་མི་འདུག་ཁྱད་པར་འདུག་དཔེ་ཁྱད་པར་ཡོད་རེད། ཨོ་ཧོ། ངས་བོད་སྐད་ཀྱང་རྒྱབ་ཤེས་ཀྱི་ཡོད་ལབ་དུས་ཙམ་པ་ལ་ཁྱེད་རང་གིས་གཞན་པ་ག་རེ་ཤེས་ཀྱི་ཡོད་རེད། གཞན་པ། དབྱིན་ཇི། སི་པེ་ནིཤ། ཨ་ནི་གཞན་པ་དེ་འདྲ་ཧིན་དི་ཨ་འདྲ་རྒྱབ་ཤེས་ཀྱི་ཡོད་ན། ངས་བོད་སྐད་ཀྱང་རྒྱབ་ཤེས་ཀྱི་ཡོད་ལབ་དུས་ཙམ་པ་ལ། You can speak English, you can speak Spanish, you can speak Hindi, and you can speak Tibetan as well. ཁྱེད་རང་གིས་བོད་སྐད། དབྱིན་ཇི་སྐད། རྒྱ་སྐད་དེ་ཚོ་བྱས་ཏེ་བོད་སྐད་ཀྱང་རྒྱག་ཤེས་ཀྱི་ཡོད། I too can speak Tibetan. ངས་ཀྱང་བོད་སྐད་རྒྱབ་ཤེས་ཀྱི་ཡོད་ལབ་དུས་ཙམ་པ་ལ། ཁྱེད་རང་གིས་བོད་སྐད་བཀྲ་ཤིས་ཀྱིས་རྒྱབ་ཤེས་ཀྱི་རེད། དོན་གྲུབ་རྒྱབ་ཤེས་ཀྱི་རེད། ངས་ཀྱང་བོད་སྐད་རྒྱབ་ཤེས་ཀྱི་ཡོད། རེད་པ། རེད། ཨོ་ཁེ། ད་མཐའ་མ་དེ་ཡིན་ད། I went to India as well, and I went to India. I too went to India. རེད་པ། ཨོ་ཡ། I also went to India ལབ་རེད་པ། ཧ་མ་སོང་། ཨོ་ཁེ། ང་ཡང་། ཨོ་ཡ། I went to India as well ལབ་ན་ག་འདྲ་སྐྱོར་གི། ང་། ང་ཡང་། I went to India as well. ང་རྒྱ་གར། རྒྱ་གར་ལ། ཡང་། ཨ་ནི། ཕྱིན་པ་ཡིན། Went. ཕྱིན་པ་ཡིན། ཨོ་ཁེ། ཕྱིན་པ་ཡིན། ང་རྒྱ་གར་ལ་ཡང་ཕྱིན་པ་ཡིན། དེ་དུས་སྐབས་ལ་རྒྱ་གར་ལ་ཡང་ཕྱིན་པ། ཁྱེད་རང་ས་ཆ་གཞན་པ་ག་པ་ལ་འགྲོ་ཡོད་རེད། ག་ག་ས་བྷུ་ཊན། བྷུ་ཊན། ཨ་རི། ནེ་པཱལ། ཨ་འདྲ། ནེ་པཱལ། ཨ་རི། ནེ་པཱལ། ད་འདྲ་མི་འདྲ་ལ་ཕྱིན་ཡོད་ན། ང་རྒྱ་གར་ལ་ཡང་ཕྱིན་པ་ཡིན། ཨོ། ཁྱེད་རང་རྒྱ་གར་ལ་ཡང་ཕྱིན་པ་ཡིན་པས། ཨོ། ཁྱེད་རང་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཡང་ཕྱིན་པ་ཡིན་པས་ལབ་དུས་ཙམ་པ་ལ་ས་ཆ་གི་ཡ་འདུས་འདུག་ཨ། ད་དེ་གཞུག་གུ་དེ་ལ་རེད་ད། I too went to India. ཨོ། ན་ནིང་2019་ལོ་ལ་ཁྱེད་རང་རྒྱ་གར་ཕྱིན་པས། ཨ་ནི། ཨོ། ཕྱིན་པ་ཡིན། ཨ་ནི་ང་། ང་ཡང་། ང་ཡང་རྒྱ་གར་ལ་ ཕྱིན་པ་ཡིན། ང་ཡང་རྒྱ་གར་ལ་ཕྱིན་པ་ཡིན། འོ་འདི་ཡང་འདི་བེད་སྤྱོད་བྱེད་སྟངས་ཡག་པོ་འདུག་ཨ། འོ་འདི་མཚམས་མཚམས་འཁྲུག་ར་ད། ཡང་དེ་ཡིན་རྒྱུ་ཡིན་རྒྱུ་ཡོད། ཡང་དེ་ག་བ་ལ་བེད་སྤྱོད་བྱེད་དགོས་ཡོད་མེད་འཁྲུག་ར། འོ་འདི་ཁྱེད་རང་བེད་སྤྱོད་དེ་དེ་བཏང་ཐུབ་པ་བྱེད་ར། I went to India as well ཟེར་དུས་ས་ཆ་གཞན་པ་ཕྱིན། བྷུ་ཊན་ཕྱིན། ནེ་པཱལ་ཕྱིན་ཡིན། མེག་སི་ཀོ་ལ་ཕྱིན་ཡིན། ང་རྒྱ་གར་ལ་ཡང་ཕྱིན་པ་ཡིན། ཨ་ནི། I too went to India. ང་ཡང་རྒྱ་གར་ལ་ཕྱིན་པ་ཡིན་ལབ་དུས། ང་རྒྱ་གར་ལ་ཕྱིན་པ་ཡིན། བཀྲ་ཤིས་རྒྱ་གར་ལ་ཕྱིན་པ་རེད། ཁོང་མོ་ཡང་རྒྱ་གར་ལ་ཕྱིན་པ་རེད་ལབ་དུས། འགྲོ་མཁན་གང་ཟག་དེ་ཚོ་འདུས་ཀྱི་འདུག་ཨོ་དེ་རེད། དེ་ཁ་སང་ང་གཉིས་སྦྱངས་ཚར་བ་དེ་རེད་ད། ཨོ་ཁེ། ད་དེ་རིང་ང་གཉིས་ཀྱི་སློབ་ཚན་འདི་ག་འདྲས་ཅིག་རེད་ལབ་ཡིན་ན། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ལབ་ཀྱི་རེད། སྐད་ཆ་ཏོག་ཙམ་ཅིག་ལྡོག་ཕྱོགས་ཀོན་ཊ་ཌིག་བཤད་ཡ་ཅིག་ཡོད་རེད་བ། ཨོ་དེ་རེད། མཐུན་པའི་ཚིག་རྒྱན་དེ་ཞེ་པོ་གལ་ཆེན་པོ་མ་རེད། ཨ་ནི་མི་མཐུན་པའི་ཚིག་རྒྱན་དེ་གལ་ཆེ་བ་རེད། མི་མཐུན་པའི་ཚིག་རྒྱན་དེ་ཨིན་ཇི་ནང་ལོགས་ལ་ག་འདྲས་དེ་རེད་ལབ་ན། དེ་ ག་རེ་ག་རེ་ཤག But, though, although, despite. ཨོ་ད་དེ་ཚོ་བྲིས། དེ་གཞན་པ་དེ་འདྲས་ཡོད་རྒྱུ་རེད་བ། ངས་ཤེས་ཀྱི་མེད། ཨོ་ཡ་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་རེད། དེ་ཡང་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཕྲད་དེ་ཁྱེད་རང་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་རེད་ད། ཡིན་ནའི་ང་ཚོ་བོད་སྐད་ཁ་ལ་ཡང་ཡང་མ་གཏོགས་སླེབས་ཀྱི་མི་འདུག་ཨ་ཡ། མཚམས་མཚམས་ཀྱང་དེ་དྲན་པ་བརྗེད་འགྲོ་གི་མི་འདུག་ཅི་ཡང་དེ་it's comfortable ར་ཡོང་གི་འདུག་ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཡི་གེ་བྲིས་དུས་ཀྱང་ཡང་འང་གསུམ་རྒྱན་སྡུད་དེ་ག་རེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཨོ་ཡ། འོ་དེ་རང་འཇགས་བྱས་ནས་འགྲོ་གི་རེད་ད། ད་དེ་རང་འཇགས་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ད་ངས་དང་པོ་དེ་དཔེ་མཚོན་གཅིག་གི་ཐོག་ནས་མར་ཅིག་ཞུ་གི་ཡིན་ད། ཨོ་ཁེ། འདི་ཁྱེད་རང་ད་གིན་དཔེ་བརྗོད་བཀོད་པ་ནང་བཞིན་རེད། ཨ་ནི་ཀུ་ཤུ་ཞིམ་པོ་ཡོད་རེད། རེད་བ། རེད། ཨ་ནི་ཡིན་ན་ཡང་མཁྲེགས་པོ་འདུག་ར། འོ་དེ་ལབ་དུས་ཙམ་པ་ལ་དེ་མི་མཐུན་པ་མི་འདུག་མི་མཐུན་པ་ལབ་ན་ཧ་གོ་ད། ཀུ་ཤུ་ཞིམ་པོ་ཡོད་རེད། ཡིན་ན་ཡང་མཁྲེགས་པོ་ཡོད་རེད། ཁོ་གདོང་པ་སྙིང་རྗེ་མོ་ཡོད་རེད། ཡིན་ནའི་སོ་ཡག་པོ་ཡོད་མ་རེད། འདི་ཡོད་རེད། མི་ཁ་ཤས་ཁ་ཤས་གདོང་པ་དཔེ་སྙིང་རྗེ་མོ་ཡོད་རེད། སོ་ཡག་པོ་ཡོད་མ་རེད། ར། ཁ་ཤས་ཁ་ཤས། ཁ་ཤས་ཁ་ཤས་གཟུགས་པོ་དཔེ་རྫིག་པོ་ཡོད་རེད། ཡིན་ན་ཡང་ག་རེ་ཡོད་མ་རེད་ཡང་། གདོང་པ་སྙིང་རྗེ་མོ་ཡོད་མ་རེད། ཨོ། དེ་འདྲས་ཡིན་ད། ད་དང་རེད། ཨ་འདྲས་ཡོད་རེད། དཔེ་མང་པོ་ཡོད་རེད། གཟུགས་པོ་དཔེ་རྫིག་པོ་ཡིན་མཁན་དེ་འདྲས་གདོང་པ་ཡག་པོ་མེད་མཁན། ཁ་ཤས་གདོང་པ་དཔེ་སྙིང་རྗེ་མོ་ཡོད་ད། སོ་དེ་ཚོ་ཚང་མ་ལོ་དཔེ་ཚ་བོ་ཡོད་རེད། ར་ཡང་ད་འདི་ང་གཉིས་རྗེས་ལ་གྲོས་བསྡུར་བྱེད་དགོས། ཀུ་ཤུ་ཞིམ་པོ་ཡོད་རེད། ཡིན་ན་ཡང་མཁྲེགས་པོ་འདུག་ལབ་དུས་ཙམ་པ་ལ་ཨ་ནི་ཡིན་ན་ཡང་ལབ་ཡ་ཞིག་ཐོན་གྱི་འདུག་འདི་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་དེ་ར། ད་འདི་ཅིག་གི་དཔེ་བརྗོད་ནང་ལོགས་ལ་ཐུང་ཐུང་བཟོས་ན་ག་རེ་ཤག་འདི་ཀློག་དང་། ཀུ་ཤུ་ཞིམ་པོ་ཡོད་ཀྱང་མཁྲེགས་པོ་འདུག་ཨོ། ཀུ་ཤུ་ཞིམ་པོ་ཡོད་ཀྱང་མཁྲེགས་པོ་འདུག་ཀྱང་དེ་བེད་སྤྱོད་བྱས་སོང་། ཡིན་ན་ཡང་ད་དོན་དག་གཅིག་པ་གཅིག་རྐྱང་རེད་ད། འདི་written spoken ནང་ལ་བེད་སྤྱོད་བྱེད་ཀྱི་རེད། ཀུ་ཤུ་ཞིམ་པོ་ཡོད་རེད། ཡིན་ན་ཡང་མཁྲེགས་པོ་ཡོད་རེད། ད་written ནང་ལ་བེད་སྤྱོད་བྱེད་དུས། ཨ་ནི་ཡི་གེ་བྲིས་དུས་ཀུ་ཤུ་ཞིམ་པོ་ཡོད་ཀྱང་མཁྲེགས་པོ་ཡོད། མཁྲེགས་པོ་འདུག་འོ་འདི་བེད་སྤྱོད་བྱེད་ཡ་རེད། ཨོ་ཁེ། ད་རྗེས་མ་དེ་ཁྱེད་རང་ཡིན་ད། བྲིས་དེབ་དེ་ཡག་པོ་འདུག་ཨོ་དགོངས་དག་ཨོ་ཨོ། བྲིས་དེབ་ཡག་པོ་འདུག་འདི་དེབ་དེ་notebook དེ་བྲིས་དེབ་ཡག་པོ་འདུག་ཡིན་ན་ཡང་ལྗིད་ཁོག་ཚ་པོ་འདུག་ངེད་ཀྱི་དཔེ་ཁུག་ནང་ལ་འཁྱེར་འགྲོ་ན་ང་དཔེ་དཀའ་ལས་ཁག་ས་རེད་ལབ་ཀྱི་ར། བྲིས་དེབ་ཡག་པོ་འདུག་ཡང་ལྗིད་ཁོག་ཚ་པོ་འདུག་ལབ། ད་འདི་ཚིག་མདོར་བསྡུས་དེ་ནས་བཟོས་ན་བྲིས་དེབ་ཡག་ཡག་ཀྱང་། ཡག་ཀྱང་། ཨ་ནི། ལྗིད་ཁོག་ཚ་པོ་འདུག་ལྗིད་ཁོག་ཚ་པོ་འདུག་ལབ་ན་ཡང་འགྲིག་གི་རེད། ཡང་མིན་ན་ལྗིད་ཁོག་ཆེ་ལབ་ན་ཡང་འགྲིག་གི་རེད། ག་རེ་ལབ་ལབ་རེད། གང་ལྟར་འདི་ཏག་ཏག་ཆགས་སོང་། ཨོ་ཡ། ཨོ་དེ་རེད། ད་དེ་གཞུག་གུ་དེ་ལ་ཚོས་གཞི་དམར་པོ། ཁྱོད་ཚོས་གཞི་དམར་པོ་ལ་དགའ་པོ་ཡོད། ཚོས་གཞི། ཨོ་དགའ་ཡོད། ཨ་ལེ། ཁྱོད་ཚོས་གཞི་དགའ་ཤོས་ག་རེ། དཀར་པོ་ནག་པོ་སྔོན་པོ། སྔོན་པོ་དགའ་པོ་ཡོད། འདི་སྔོན་པོ། ཨོ་སྔོན་པོ། དཔེ་འོ་ད་ང་སྔོན་པོ་དགའ་ཤོས་ཡིན། སྔོན་པོ་དགའ་ཤོས་རེད། ད་ང་སྔོན་པོ་དཔེ་དགའ་པོ་ཡོད། འདི་ལྷག་པར་དུ་ནམ་མཁའ་གི་མདོག་ཞིག་འདུག་གནམ་གྱི་མདོག་དེ། དཔེ་དགའ་པོ་ཡོད། Light blue. Light blue དེ་ལ་དཔེ་དགའ་པོ་ཡོད་རེད། ཨོ་ཁེ། ཚོས་གཞི་དམར་པོ་སྙིང་རྗེ་མོ་འདུག་སྙིང་རྗེ་པོ་འདུག་ཨོ། ཚོས་གཞི་དམར་པོ་སྙིང་རྗེ་མོ་ཡོད་ན་ད་ཁྱེད་རང་དགོན་པ་ལ་སླེབས་ན་ད་དམར་པོ་ག་ཚོད་ཏག་ཏག་རེད་ཡོད། ཚང་མ་དམར་པོ་རེད། ཨོ་ཁེ། ཚོས་གཞི་དམར་པོ་སྙིང་རྗེ་མོ་འདུག་ཡིན་ན་ཡང་ཧར་པོ་འདུག་ས། ཨོ་ཡ། ད་འདི་ག་འདྲས་བྲིས་རེད། ཀྱང་ཡང་ང་ཚོ་བེད་སྤྱོད་བྱས་ནས་བྲིས་ན། ཚོས་གཞི་དམར་པོ་སྙིང་རྗེ། སྙིང་རྗེ་ཡང་། སྙིང་རྗེ་པོ། སྙིང་རྗེ་ཡང་ལ་འགྲིག་རེད། ཡང་མིན་ན་སྙིང་རྗེ་པོ་འདུག་ཨ་ནི་ཀྱང་ཡང་སོ་ག་རེ་བེད་སྤྱོད་བྱེད་ཀྱི་རེད། འདུག་ཀྱང་། འདུག་ཀྱང་ཧར་པོ་འདུག་ཨོ་ཡ། ཡང་གཉིས་ཀ་ལ་འདུག་ལབ་ན་ཡག་པོ་མི་འདུག་ར། ནི་ཡོད་ལ་ཞིག་ར། ཚོས་གཞི་དམར་པོ་སྙིང་རྗེ་མོ་འདུག་ཀྱང་ཧར་པོ་ཡོད། རེད་བ། ཨོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་ཡ་རེད། རེད་བ། ད་ང་གཉིས་དེ་འདྲའི་འདྲ་པོ་ཁ་ཤས་ཤིག་བེད་སྤྱོད་བྱེད་ཀྱི་ཡིན་ད། ལགས་སོ། ད་ཁྱེད་རང་གིས་ང་གཉིས་celebrities དེ་ཚོ་ལ་ཇུས་གཏོགས་བྱེད་འོ་མ་རེད། གྲགས་ཅན་མི་སྣ་དེ་ཚོ་གྲས་ལ་ ཇུས་གཏོགས་ཅིག་བྱས་ན་སུ་འདུག་ལེ་ཌི་ག་ག་དེ་ག་འདྲས་འདུག་ང་ལེ་ཌི་ག་ག་སྐད་ཆ་མང་པོ། I mean. མ་རེད་ད་ག་ལེ་ཌི། ལེ་ཌི། ཨོ་ཁེ། ལེ་ཌི། ལེ་ཌི་ག་ག་དེ་སྐད་ཡག་པོ་འདུག་སྐད་ད་སྙིང་རྗེ་མོ་འདུག་སྐད་སྙན་པོ་ཡོད་ར། སྐད། ཡང་ལེ་ཌི་ག་ག་སྐད་སྙན་ས་ཨ་ནི་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་དགོས་རེད། སྐད་སྙན་འདུག No, སྐད་སྙན་ཡང་། ཕྲད། ཨོ། Perfect. སྐད་སྙན་ཡང་། གདོང་དེ་བུ་འདྲ་བོ་ཡོད་རེད། གདོང་ཞེ་ཚ་བོ་འདུག་གདོང་ཞེ་ན་ཚ་བོ་འདུག་གདོང་བུ་འདྲ་བོ་འདུག་ར། ང་འདི་ལྟ་བུའི་ཞེ་ན་ཚ་བོ་མཐོང་། བུ་འདྲ་བོ་འདུག་ར། ལེ་ཌི་ག་ག་སྐད་སྙན་ཡང་གདོང་བུ་འདྲ་བོ་འདུག་དེ་ནས་གཞན་པ་སུ་འདུག་ད་ང་གཉིས་སེ་ལེ་བྷི་རི་ཊི་ཚོ་ཇུས་གཏོགས་ཆེ་བ། དེ་ནས་གཞན་པ་སུ་འདུག་བོད་པའི་སེ་ལེ་བྷི་རི་ཊི་བྱ་ཡོད་ར། ཡ་ཡོད་རེད། བོད་པའི་སེ་ལེ་བྷི་རི་ཊི་སུ་ཡོད་རེད་ད། བསྟན་འཛིན་སྒྲོན་གསལ་ག་རེ་གཞས་བཏང་མཁན་ཅིག་མེད་པས། དེ་དགའ་པོ་ཡོད་ཡ་ཁྱེད། ཡ། སྒྲོན་གསལ་ག་རེ་ཡག་པོ་འདུག་སྙིང་རྗེ་མོ་དེ། སྙིང་རྗེ་མོ་འདུག་སྒྲོན་གསལ་མཛེས་མ་དང་སྒྲོན་གསལ་མཛེས། མཛེས་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ག་ད་བ་ས་ར་བཏགས་རྐྱང་། ཨོ་ཡ། Perfect. སྒྲོན་གསལ་མཛེས་ཀྱང་ཨ་ནི་ཁོ་ལ་ག་རེ་མི་འདུག་ཅིག་ཀོན་ཊྲ་ཌིག་ཤན་ཅིག་ལབ་དང་། ང་ཧ་གོ་མེད། སྒྲོན་གསལ་ཚང་མ་ཡག་པོ་ཡག་པོ་འདུག་སྙིང་རྗེ་མོ་འདུག་སྐད་ཡག་པོ་འདུག་ཨ་ཡ། ད་ཁྱོད་རྙོག་དྲ་མེད་ཀྱི་ཟེར་ཡ་རེད། ཁྱོད་སྤྱང་པོ་དཔེ་པོ་ལི་ཊིག་སི་རེད། ཌི་པི་ལོ་མེ་ཊིག་ཨ་ཡ། སྒྲོན་གསལ་མཛེས་ཀྱང་ངས་ག་རེ་མཐོང་གི་འདུག་ལབ་ན་ཟིང་ཚ་བོ་དང་། ཟིང་ཚ་བོ། ང་རང་ཟིང་ཚ་བོ་means like ཟིང་ཚ་བོ་ལབ་དུས་སི་ཊེ་ཇི་སྒང་ལ་འཁྲུག་དྲགས་ཀྱི་འདུག་ང་ནི་དཔེ་ཏིས་དཀའ་ལས་འདུག་འཁྲུག་པོ་འཁྲུག་པོ་དུག་ལོག་དེ་ཚོ་དཀའ་ལས་ཁག་པོ་ཁག་པོ་གྱོན་གྱི་འདུག Okay, anyway, འདི་གལ་ཆེན་པོ་མ་རེད། Okay, སྒྲོན་གསལ་མཛེས་ཀྱང་ཟིང་ཚ་བོ་འདུག་ད་འདི་བོད་པའི་གི་སེ་ལེ་བྷི་རི་ཊི་སུ་མེད་ད། ཕྱི་རྒྱལ་ཆེ་བ་བོད་པའི་དེ་ཚོ་ང་གཉིས་སློབ་ཚན་འདི་མི་གཞན་པ་གི་ལྟ་ག་བྱེད་དོ་ཁོ་ཚོ་མགོ་ན་གི་ར། ཕྱི་རྒྱལ་བེད་སྤྱོད་བྱེད། ཨ་ཡ་ད་དེ་འདྲའི་གཞུག་གུ་དེ་ལ་སུ་བེད་སྤྱོད་བྱེད་ག་ད་ཨ་ནི། ཨོ། Korean Idols ཞུ། སུ། Korean Idols. ཀོ་རི་ཡན། ཀོ་རི་ཡན་ནང་ལོགས་ལ་BTS དེ་ཚོ། Yeah. BTS དེ་ཚོ། BTS། BTS དེ་ཚོ་གྲས་ལ་ག་རེ་ཡོད་རེད། BTS དེ་ཚོ་གྲས། Talented ག་འདྲ་ཟེར་བ་རེད་ཡང་། ཨོ། ཊེ་ལེན་ཊེཌ་ལབ་ན་སྒྱུ་རྩལ་གྱི་ཕྱུག་པ། སྒྱུ་རྩལ། སྒྱུ་རྩལ་ཡོད། ཨ་ནི་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ག་ད་བ་ས་ཀྱང་། སྒྱུ་རྩལ་ཡོད་ཀྱང་། སྒྱུ་རྩལ་ཡོད་ཀྱང་ཁོ་ཚོ་ག་རེ་འདུག་མེ་ཀབ། མཛེས་བཟོ་མང་དྲགས་མི་འདུག་ཡ། ཨ་ཡ། མེ་ཀབ་ལ་ག་ལབ་ཀྱི་རེད། མཛེས་བཟོ། ཡིན་ན་ཡང་ཁོང་ཚོ་ཡོད་སྙིང་རྗེ་མོ་ཡོད། ང་ཁོང་ཚོ་ཡོད་ག་ཡོད། ཡ། ད་ཁོ་ཚོ་ལ་ད་དགའ་མཁན་མང་པོ་འདུག་ཁོང་ཚོ་ཕེན་ཡིན། BT། ཨོ། ཨ་ལས་ཁྱོད་ཀེ་པོབ་ཀྱི་ཕེན་རེད་དོ། ཀེ་པོབ་ཕེན་ཡིན་ཏེ། ངས་ཅིག་ཁ་པར་ཨང་དེ་ང་དེ་ཡོད། ག་རེ། སུ་རེད་འདི། BTS མེམ་བར་རེད་ཡ། BTS གི་འདི་སུ་རེད། BTS མེམ་བར་རེད། BTS ལ་ག་ཚོད་འདུག་མི་དྲུག་ཡིན་ན་ཅིག་འདུག་ར། མི་བདུན། བདུན་ཡིན་འོ། ངས་ཏིས་ལྟ་ཡིན། BTS དེ་ཚོ་བུ་ཡིན་བུ་མོ་ཡིན་ཧ་གོ་མི་འདུག་ཡ། རྩེད་མོ་རྩེ་རྩེད་མོ་རྩེ་ཡིན། ཨོ་ཁེ། BTS སྒྱུ་རྩལ་ཡོད་ཀྱང་མཛེས་བཟོ་མང་དྲགས་འདུག་ད་དེ་ཁོ་ཚོ་ཅིག་བྱུག་ནས་པས་ཧ་གོ་ར་གོ་མི་འདུག་ཡ། ཨོ་ཁེ། ད་བདུན་བྱས་བརྒྱད་དགུ་བཅུ། བཅུ་མ་གཏོགས་བཟོས་མེད། ད་ང་གཉིས་མང་དྲགས་འདུག་ཡ། གཞན་པ་ཅིག་BTS ད་ཇུས་གཏོགས་བྱས་ཚར་ཡིན། ད་སུ་ཇུས་གཏོགས་བྱེད་ཀྱི་ཡིན། རྒྱ་གར་གྱི་ཧི་རོ་དེ་འདྲས་འདི་དེ་ཨེག་ཊར་འཁྲབ་སྟོན་བྱེད་མཁན་དེ་འདྲས་ཧ་གོ་ཡ། ཤ་རུ་ཁཱན། ཁྱོད་ཚོ། ཨོ། ཤ་རུ་ཁཱན་སུ་ཡིན་ལབ་སྐད་ཁྱེད་ལ། མི་དེ་ཚོ་ཉི་མ་གཅིག་ར་ངའི་པཱ་ལགས་དེ་ཕེ་སི་བུག་སྒང་ལ་དེ་པར་གཅིག་པོ་སི་ཏ་སུ་ར་པཱ་ལགས་ཤ་རུ་ཁཱན་འདྲ་བོ་འདུག་ལབ་སོང་། ཨ་ལེ། ཨོ་ཁེ། ཤ་རུ་ཁཱན་ག་འདྲས་ཅིག་ཡོད་རེད་ལབ་ན། ཤ་རུ་ཁཱན་དེ་དཔེ། ཤ་རུ་ཁཱན། ཤ་རུ་ཁཱན་དེ་ཀིང་ར། ཀིང་ཁཱན་ལབ་ར་ཁོ་ལ། དཔེ་སྐད་གྲགས་ཆེན་པོ་རེད་ར། སྐད་གྲགས་ཆེན་པོ་ཡོད་རེད། དཔེ་འདི་ཡས་རེད། ག་རེ་ལབ་རེད། རྩལ་ཞེ་པོ་ཡོད་རེད། རྩལ། ཨ་ནི། ད་ཡང་མིན་ན་རྩལ་དེ་སྒང་ལ་སླེབས་ཚར་སོང་གཞན་པ་ཞིག་ལབ་ཡིན། རྩལ་ལབ་དུས་ཙམ་པ་ལ་ཁོ་ལ་ཊེ་ལེན་ཊི་ཞེ་པོ་ཡོད་རེད། ཤ་རུག་ཁཱན་ལ་དཔེ་ཊེ་ལེན་ཊི་ཡོད་རེད་ད། ཁོ་རང་རང་གིས་དཀའ་ལས་བརྒྱབ་ནས་ཡར་སླེབས་ཀྱི་ཡོད་རེད། གོཌ་ཕ་དར་ཡོད་མ་རེད་ཁོ་ལ། ཨ་ནི་འདི་ཡོད་རེད། ཁོ་རང་ཁོ་རང་གིས་དཀའ་ལས་བརྒྱབ་ནས་ཡར་སླེབས་ཀྱི་ཡོད་རེད་པ། ཤ་རུག་ཁཱན་ཨ་ནི་འཁྲབ་སྟོན། འཁྲབ་སྟོན་ལབ་ཀྱི་རེད་པ། ཨེག་ཊིང་། ཨེག་ཊིང་། ཁེ། ཁེ་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ཁེ། ཁེ་རྐྱང་། ཁེ་རྐྱང་། ཨ་ནི་ཁོ་ལ་སྐྱོན་ཆེ་ཤོས་གཅིག་ག་རེ་ཡོད་རེད་ལབ་ན་ཐ་མག་མང་པོ་འཐེན་གྱི་རེད། རེད། ཐ་མག་དཔེ་མང་པོ་འཐེན་གྱི་རེད། འདི་རེད། ཨ་ནི་ཐ་མག་མང་པོ་འཐེན། ཨོ་ཁེ། ཤ་རུག་ཁཱན་འཁྲབ་སྟོན་མཁས་ཀྱང་ཐ་མག་མང་པོ་འཐེན། འདི་དཔེ་ཁོ་ལ་དཀའ་ངལ་ཡོད་རེད། ར། ཤ་རུག་ཁཱན་འཁྲབ་སྟོན་མཁས་ཀྱང་ཐ་མག་མང་པོ་འཐེན། ཡ། ད་བརྒྱད་དགུ་བཅུ་གསུམ་ཅིག་ཡོད། ད་ནི་སུ་ཡིན། ད་སེ་ལེ་བྷི་རི་ཊིས་ཞུ་དོ་ཅི། དབྱིན་ཇིའི་ལྟད་མོ་འཁྲབ་མཁན་དེ་འདྲ་དང་གཞས་བཏང་མཁན། ཁྱོད་ཇ་སི་ཊིན་ལ། ཇ་སི་ཊིན་བི་བར་ལ་དགའ་པོ་ཡོད། ངོ་མ་ངོ་མ་ང་ཆུང་ཆུང་སྐབས་དུ་ང་ཇ་སི་ཊིན་བི་བར་དགའ་ཡོད། ཨ་ནི་དེང་སང་དགའ་མེད། དེང་སང་དེ་སྡུག་ཅག་ཆགས་འདུག་ག་ཅི་ནི་ག་ཅི་ནི་ཆགས། ང་ཧ་གོ་མེད། ཨོ་ཁེ། ད། ནོ། ཇ་སི་ཊིན་བི་བར་ཁོ་ར། དེ་མེག་སི་ཀོ་ལ་འགྲོ་འདུག་ར། And then ཁོ་སི་ཊེ་ཅུ་ཀི་ལའིམ་བྱེད་ཡོད་ཤི་འདུག like statues that weren't supposed to be climbed. འོ་ནི་ནི་སྡུག་ཅག་དང་། ཨ་ལེ། ཨོ་ཁེ། ཨ་ནི་སྤྱོད་པ་ཡག་པོ་ཡོད་ས་མ་རེད་བ། ཨོ་ཁེ། ཇ་སི་ཊིན་དེ་ཨ་ནི་ག་རེ་ཡོད་རེད་ཟེར་ན། སྐད་སྙན་པོ་དཔེ་འདུག་སྐད་གྲགས་ཡོད་རེད། ཨ་ནི་སྐད་གྲགས་ཆེན་པོ་ཡོད་རེད་ད། སྐད་གྲགས་ད་དཔེ་ཆེན་པོ་མིན་ཏེ། ཇ་སི་ཊིན་བི་བར་སྐད་གྲགས་ཆེ། དེའི་གཞུག་གུ་དེ་ཕྲད་ག་རེ་ཐོབ་ཀྱི་རེད། ལབ། ཆེ་ཡང་། ཆེ་ཡང་། ཨ་ནི་སྤྱོད་པ། སྤྱོད་པ་སྡུག་ཅག་ཡང་མིན་ན་ཁྱེད་རང་གི་ཚིག་ནང་བཞིན་སྤྱོད་པ་སྡུག་ཅག་རེད། ཨོ་ཡ། ཨོ་ཁེ། ཇ་སི་ཊིན་བི་བར། ཇ་སི་ཊིན་བི་བར་སྐད་གྲགས་ཆེ་ཡང་སྤྱོད་པ་སྡུག་ཅག་རེད། ར། ཨོ་ཁེ། ད་ཚིག་ག་རེ་ལབ་ལབ་ཇ་སི་ཊིན་བི་བར་ནི་གོ་གི་མ་ར། བོད་པ་དེ་འདྲའི་སྐོར་ལ་ལབ་ན་ཨ་ནི་ཡང་ཨ་ནི་སློབ་ཚན་དེ་མི་གཞན་པ་མང་པོ་ལྟ་གི་འདུག་ཨ། སྐད་ཤོར་ར་བྱ། ཡ་ཡ། དེ་ནི་ད་ང་གཉིས་སྐོར་ལ་ད་ཁྱེད་རང་སྐོར་ཅིག་ལབ་ད་ང་། ཁྱེད་རང་སྐོར་གཅིག་ངའི་སྐོར་གཅིག་མེ་ཏོག་ག་རེ་ཡག་པོ་རེད། ཨེ་ནར་ཇེ་ཊིག་ཨེ་ནར་ཇེ་ཊིག་ཨ་ལས། ཨེ་ནར་ཇེ་ཊིག་དེ་ནུས་པ་དང་ལྡན་པ་འདྲ་པོ་ཅིག་རེད། ཡིན་ནའི་འདི་བོད་སྐད་ནང་ལོགས་ལ་ཚིག་དེ་སྙིང་རྗེ། ཨིན་ཇི་ནང་ལོགས་ལ་སྙིང་རྗེ་མོ་ཡོད་པ་ནང་བཞིན་བོད་སྐད་ནང་ལ་སྙིང་རྗེ་མོ་དེ་འདྲ་ང་ལབ་ཤེས་མེད་སོང་། བོད་སྐད་ནང་ལོགས་ལ་གཞན་པ་ཅིག་ལབ་ད། མེ་ཏོག་དེ་སློབ་སྦྱོང་། སློབ་སྦྱོང་སྦྱང་ཡ་དགའ་གི་ཡོད་རེད། ཨོ། ཨོ་ཁེ། སློབ་སྦྱོང་། སློབ་སྦྱོང་ལ་དགའ་ཡང་། མེ་ཏོག་སློབ་སྦྱོང་ལ་དགའ་པོ་ཡོད་རེད་ཟེར། ཡིན་ན་ཡང་ཨ་ནི་ག་རེ་ཡོད་རེད། ལེ་ཛི་ལ་བོད་སྐད་ནང་ག་ལབ་རེད། ལེ་ལོ། ལེ་ལོ་ཚ་པོ། ལེ་ལོ་ཚ་པོ་ཡོད་རེད། རེད། ཨོ་ཁེ། མེ་ཏོག་སློབ་སྦྱོང་ལ་དགའ་ཡང་ལེ་ལོ་ཚ་པོ་ཡོད་རེད། དེ། ད་ཁྱེད་རང་དེ་ནང་བཞིན་བྱས་ནས་ཁྱེད་རང་སྤུན་ཀྱག་ལ་སྐོར་ལ་བྲིས་ལོ། ཨ་ནི་སྙིང་རྗེ་སྐོར་ལ་བྲིས་ལོ། ཡིན་ནའི་འདི་ནང་ལ་ལབ་མིན་ད་ཡང་ང་། སྙིང་རྗེ་རྗེས་ལ་སེམས་པ་ཁྱེད་ཅག་ཁྱེད་རང་གི་དཔེར་བརྗོད་ནང་ལ་ག་བྲིས་ན་བྲིས། པཱ་ལགས་ལ། ཨ་མ་ལགས་ལ། སྤུན་ཀྱག་ལ། ཨ་ནི་རྦད་དེ་འདྲ་མི་འདྲ་ལ་བྲིས་ཆོག་ར། ད་དེ་གཞུག་གུ་དེ་ལ་ང་རང་ལ་བྲིས་ར། ད་འདི་ང་རང་རང་བེ་རི་རྒྱལ་སྲས་ག་ལབ་པ་རེད། སི་མར་ཊི་ཡོད་རེད། ཡིན་ན་ཡང་སིང་གལ་རེད་ལབ་ཡ། རྩེད་མོ་རྩེ་ཡིན་ད་བས། དེ་རྩེད་མོ་རྩེ་ཡིན། བེ་རི་རྒྱལ་སྲས་ག་ལབ་ག་ཨ་ནི། གྲྭ་པ་ཡིན། Hard working. Okay. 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 བེ་རི་རྒྱལ་སྲས་གྲྭ་པ་ཡིན་ཡང་ཡིན་བྱས་ནི་ཡིན་གྱི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ག་ད་བ་ས་ད་མཐར་ཀྱང་ང་ན་མ་ར་ཡ་མཐར་ཡང་། ཨོ་ཁེ། བེ་རི་རྒྱལ་སྲས་གྲྭ་པ་ཡིན་ཡང་ཨ་ནི་ངོ་དེབ་ལ་དགའ་པོ་ཡོད་རེད། ངོ་དེབ་ཟེར་ན་ཕེ་སི་བུག་ཨོ་ཁེ། བེ་རི་རྒྱལ་སྲས་དངོས་གནས་བྱས་ན་གྲྭ་པ་རེད། ཡིན་ན་ཡང་གྲྭ་པ་ཡིན་ཡང་ཁོ་ག་རེ་ལ་དགའ་པོ་ཡོད་རེད་ཟེར་ན་སོ་ཤལ་མི་ཌི་ཡ་ངོ་དེབ་ Facebook་ལ་དགའ་པོ་ཡོད་རེད། འོ་དེ་འདྲས་བྱས་ནས་བྲིས་པ་རེད། ད་དེ་རིང་བྱས་ནས་ང་གཉིས་དཔེ་བརྗོད་ཨོ་ཙི་བྲིས་ཡིན་པ་ར། ར། ལས་རིགས་ཁ་ཁ་སྐད་སྙན་ཡང་སྡོང་ཕུ་འདྲ་པོ་འདུག་སྒྲོན་གསལ་མཛེས་ཀྱང་ཟིང་ཚ་པོ་འདུག་ཨ་ནི་BTS་སྒྱུ་རྩལ་ཡོད་ཀྱང་མཛེས་བཟོ་མང་དྲགས་འདུག་ཤ་རུ་ཁཱན་འཁྲབ་སྟོན་མཁས་ཀྱང་ཐ་མག་མང་པོ་འཐེན། ཇ་སྟིན་བི་བར་སྐད་གྲགས་ཆེ་ཡང་སྤྱོད་པ་སྡུག་ཅག་རེད། མེ་ཏོག་སློབ་སྦྱོང་ལ་དགའ་ཡང་ལེ་ལོ་ཚ་པོ་ཡོད་རེད། བེ་རི་རྒྱལ་སྲས་གྲྭ་པ་ཡིན་ཡང་ངོ་དེབ་ལ་དགའ་པོ་ཡོད་རེད། ད་དེ་འདྲའི་འདྲ་པོ་བྱས་ནས་ཁྱེད་རང་གིས་དཔེར་བརྗོད་ག་ཚོད་བྲིས་དགོས་རེད་ལབ་ན། རང་གི་ངོས་ནས་དཔེར་བརྗོད་ནང་ལ་10་བྲིས་དགོས་རེད། ད་ཁྱེད་རང་གིས་སྙིང་རྗེ། ཨ་ནི་སྤྱོད་པ་ཡག་པོ་ཡོད་ཀྱང་། པཱ་ལགས་སེམས་པ་བཟང་ཡང་། ཨ་མ་ལགས་ནི་ཡོད་ཀྱང་འདྲ་བྲིས་པ། འདྲ་བྱས་ནས་དཔེར་བརྗོད་ག་རེ་བྲིས་བྲིས་ད། ཨོ་ཁེ། འོ་དེ་འདྲའི་འདྲ་བོ་བྱས་ནས་དཔེར་བརྗོད་བྲིས་དགོས། དེ་དུས་དཔེར་བརྗོད་བྲིས་དུས་ཙམ་པ་ལ་ཁྱེད་རང་ཐུགས་ལ་ངེས་པར་དུ་བཅང་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། འདི་ག་རེ། ཀྱང་ཡང་འང་གསུམ་རྒྱན་སྡུད་དེ། ག་ད་བ་ས་ད་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཨོ་ཡ། འདི་ཁྱེད་རང་གིས་མ་འཁྲུལ་བ་བྱེད་དགོས་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། ལགས་སོ། ལགས་སོ། ལགས་སོ་ལགས་སོ། ཨ་ནི་དེ་གི་ང་གཉིས་དེ་རིང་གི་སློབ་ཚན་དེ་དེ་འདྲའི་ཅིག་འགྲིག་གི་རེད་མ་རེད། རེད། ལགས་སོ། ངས་ཁྱེད་རང་ལ་འདི་ཞིག་སྤྲད། ལགས་སོ། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་གནང་།